ད་གཤམ་ལ་ཡང་རབ་ཏུ་བྱུང་དགོས་པའི་རྒྱུ་རྐྱེན། ཇོ་བོ་རྗེ་རབ་ཏུ་བྱུང་དགོས་པའི་རྒྱུ་རྐྱེན་ཏོག་ཙམ་ཞུས་པ་ཡིན་ན། ད་དེ་ཡང་ཇོ་བོ་རྗེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ཨ་ནི་དགུང་ལོ་ཆུང་ཆུང་སྐབས་ནས་གསང་སྔགས་ཉམས་སུ་བླངས་བྱས། གསང་སྔགས་ཀྱི་གདམས་པ་མང་པོ་ཡོད་པ་ཡིན་དུས་ཙང་ནས། བླ་མ་མང་པོ་བསྟེན། ཨ་ནི་གསང་སྔགས་ཀྱི་གདམས་པ་མང་པོ་ཞུས། ཨ་ནི་སོ་སོའི་ཉམས་སུ་བླངས་དེ་འདྲ་གནང་ཡིན་དུས་ཙང་ནས་གསང་སྔགས་ཀྱི་ཕྱོགས་ལ་ཡ་དཔེ་བྱང་ཞིང་ཆུབ་པ་འདྲ་པོ་ཅིག་ད་མཁས་གྲུབ་གཉིས་ལྡན་གྱི་བཟོ་འདྲ་ཅིག་སྔགས་ཀྱི་ཕྱོགས་ལ་ཡ་མཁས་པ་ཡིན་པ་གྲུབ་པ་ཡིན་པ་ཉམས་ལེན་ཡག་པོ་ཡོད་པ་བྱས་བྱས་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རང་གི་ཐོག་མའི་དགོངས་བཞེད་དེ་ག་རེ་ཡོད་རེད་ཟེར་ན། གསང་སྔགས་ཀྱི་སྤྱོད་པ་ཁོ་ནའི་གི་སྒོ་ནས་ཨ་ནི་ཚེ་འདི་ལ་འཚང་རྒྱ་བ་ཅིག་བྱ་དགོས་དགོངས་བྱས་ནས། ད་གང་ལྟར་སྐུ་ཚེ་ཧྲིལ་པོ་དེ་ལ་ཡ་རྣལ་འབྱོར་པ་ཅིག་གནང་བྱས་ཨ་ནི་སྔགས་ཀྱི་ཉམས་ལེན་ལ་ཡ་སྒྲུབ་པ་ལྷུར་ལེན་པ་འདྲ་པོ་ཅིག་དེ་འདྲ་ཅིག་གནང་ཡག་གི་བཞེད་པ་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་འདྲ། ཡིན་ན་ཡང་ད་ཁོང་རབ་ཏུ་བྱུང་དགོས་པའི་གི་རྟགས་དང་མཚན་མ་རུ་མང་པོ་བྱུང་ཡོད། དེ་ཡང་དགོང་དག་ཅིག་གི་གཟིམ་ལམ་ལ་ཡ་ཧེ་རུ་ཀ་ཅིག་མདུན་གྱི་ནམ་མཁའ་ལ་ཡ་བྱོན་བྱས་ནས། ད་རིགས་ཀྱི་བུ་ཁྱོད་རང་ཨ་ཝ་དྷཱུ་ཏི་པའི་གི་སྤྱོད་པ་བྱས་ནས་བསྡད་པ་ཡིན་ན། ཨ་ནི་དེ་ཡི་བའི་ག་བ་ཡིན་ན་སླེབས་མ་རེད། ད་གང་ལྟར་ཅིག་ས་ཆོད་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ད་ཁྱོད་རང་རབ་ཏུ་བྱུང་དགོས་རེད། ཁྱོད་རང་རབ་ཏུ་བྱུང་བ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་རབ་ཏུ་བྱུང་བའི་གི་གདུལ་བྱ་ཟེར་ན་འདྲ་ལ་རབ་ཏུ་བྱུང་བའི་གི་སློབ་མ་མང་པོ་ཡོང་གི་རེད་བྱས་བྱས། ད་དེ་འདྲས་ཀྱི་ལུང་བསྟན་ཅིག་གནང་ཡོད། ད་དེ་རབ་ཏུ་བྱུང་དགོས་པའི་རྟགས་དང་མཚན་མ་འདྲ་པོ་གཅིག་བྱས། ད་དེ་ལས་ཁྱད་མཚར་བ་གཅིག་ག་རེ་ཡོད་རེད་ཟེར་ན། ཡང་དགོང་དག་ཅིག་རྨི་ལམ་ནང་ལོགས་ལ་ཡ་གཟིམ་ལམ་ནང་ལོགས་ལ་ཡ། གཙུག་ལག་ཁང་ཆེན་པོ་གཅིག་གི་ནང་ལོགས་ལ་ཡ། ཨ་ནི་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ། ཨ་ནི་འཁོར་དགེ་སློང་གི་དགེ་འདུན་མང་པོས་བསྐོར་བསྡད་པ་ཅིག་བྱས། ཨ་ནི་ཁོ་རང་ཚོ་ད་ཉིན་གུང་ཞལ་ལག་མཆོད་ནས་བཞུགས་བསྡད་ཡོད་རེད། ཨ་ནི་དེ་ཚོའི་གི་གྲལ་གྱི་ཞབས་གྲལ་གྱི་མཇུག་དེ་ལ་ཡ་ཨ་ནི་ཇོ་བོ་རྗེ་ཁོ་རང་བཞུགས་ཡོད་པ་བྱས། ཨ་ནི་གྲལ་མགོ་ལ་ཡ་སངས་རྒྱས་བཞུགས་ཡོད་པ་ཡིན་དུས་ཙང་། ཨ་ནི་སངས་རྒྱས་ཀྱིས་མར་གྲལ་མགོ་ནས་མར་ཇོ་བོ་གྲལ་མཇུག་ལ་ཡོད་པའི་ཇོ་བོ་རྗེ་ལ་ཡ་གཟིགས་བྱས་ནས། ཕལ་ཆེར་ཕྱག་མཛུབ་བཙུགས་གནང་མེད་འགྲོ། ཕྱག་མཛུབ་བཙུགས་བྱས། མི་མ་གི་གཅིག་ལ་ཕྱག་བྱས་ནས་རབ་ཏུ་བྱུང་གི་ཡོད་མ་རེད་ད་བྱས་བྱས། དེ་འདྲས་གསུངས་པ་ཅིག་ཁོང་གཟིམ་ལམ་བྱུང་ཡིན་པ་རེད། ད་དེ་ཡང་ཁོང་རབ་ཏུ་བྱུང་དགོས་པའི་ཅིག་རྟགས་དང་མཚན་མ་ཆེན་པོ་ཅིག་འདུག་སེ་བྱུང་ཡིན་པ་རེད། ཡང་དགོང་དག་ཅིག་གི་གཟིམ་ལམ་ནང་ལོགས་ལ་ཡང་། གཙུག་ལག་ཁང་གཅིག་གི་ནང་ལོགས་ལ་ཡང་། ང་རང་ཚོ་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོ་དེ་ད་ནམ་རྒྱུན་བྱང་ཆུབ་སེམས་དཔའི་ཆ་བྱད། རིན་པོ་ཆེ་གི་རྒྱན་ཆ་བྱས་བསྡད་མཁན་ཅིག་རིན་པོ་ཆེ་གི་རྒྱན་དང་ཆ་ལུགས་ཡོད་བསྡད་པ་ཞིག་རེད་པ། ད་ཡིན་ན་ཡང་ཁོང་གི་གཟིམ་ལམ་ནང་ལོགས་ལ་ཡང་། བྱང་ཆུབ་སེམས་དཔའ་བྱམས་པ་དེ་དགེ་སློང་གི་ཆ་བྱད་བྱས་ཏེ་དགེ་སློང་གི་ཆ་ལུགས་བྱས་བསྡད་པ་ཅིག་གཟིགས་བྱས། དེའི་གི་སྐུ་མདུན་ལ་ཡང་ད་གཙུག་ལག་ཁང་ཅིག་ནང་དགེ་སློང་གི་ཆ་ལུགས་ཅན་གྱི་བྱམས་པ་ཅིག་ཡོད་པ་ཅིག་བྱས། དེའི་སྐུ་མདུན་ལ་ཡང་ཕེབས་དགོས་དགོངས་ཅིག་ཕེབས་འགྲོ་དུས་ཙང་ནས། ཨ་ནི། ཕ་གཞིས་རྒྱལ་བ་བྱམས་པ་དེས་ག་རེ་གསུངས་པ་རེད་ཟེར། ཞལ་ནས་ག་རེ་གསུངས་པ་རེད་ཟེར་ན། འོ་ད་འདི་རབ་ཏུ་བྱུང་བ་དེ་ཚོ་ཡོང་སའི་གི་ས་ཆ་རེད་མ་གཏོགས་པའི། ཁྱོད་རང་ཚོ་ཁྱོད་རང་ཁྱིམ་པ་དེ་ཚོ་ཡོང་སའི་ས་ཆ་མ་རེད་ཟེར་བྱས་བྱས། ཨ་ནི་ཁྱོད་རང་འདིར་སླེབས་མ་ཡོང་བྱས་བྱས་མར་གསུངས་པ་ཅིག་ཁོང་གཟིམ་ལམ་ནང་དུ་འདི་བྱུང་ཡིན་པ་རེད། འོ་ད་དེ་ལ་སོགས་པའི་གི་རབ་ཏུ་བྱུང་དགོས་པའི་གི་རྟགས་དང་མཚན་མ་མང་པོ་བྱུང་བ་ཡིན་དུས་ཙང་ནས། ཨ་ནི་ཇོ་བོ་རྗེ་གི་ཐུགས་དགོངས་ལ་ཡང་ད་དངོས་གནས་དྲང་གནས་ང་ཅིག་རབ་ཏུ་བྱུང་བྱས་གྲྭ་པ་ཅིག་མ་བཟོས་ན་འགྲིག་ས་མ་རེད་དགོངས་ནས། ཨ་ནི་ད་ཁོང་ནམ་རྒྱུན་ནཱ་ལེནྡྲ་ལ་ཡང་ཕེབས་པའི་སྐབས་ལ་ཡང་གནས་ཚང་གཡར་སའི་གི་ད་དེ་འདྲས་ཀྱི་གནས་པོ་ཟེར་མ་རེད་པས། གནས་ཚང་གཡར་སའི་གི་ད་ཁང་པ་ཅིག་ཡོད་རེད་པ། དེའི་གི་བདག་པོ་ཆོས་ལ་ཡ་དཔེ་ཞེ་དྲག་རྒྱུས་ཡོད་བསྡད་པ། དེ་འདྲས་ཅིག་ཡོད་པ་ཡིན་པ་རེད། ད་དེ་ལ་ཡ་ཨ་ནི་ཁོང་གིས་བཀའ་འདྲི་གནང་བྱས་ནས། ད་ང་རབ་ཏུ་བྱུང་འདོད་འདུག་གྲྭ་པ་བཟོ་འདོད་འདུག་ད་ཡིན་ན་ཡང་སྐབས་དེ་དུས་རྒྱ་གར་ལ་ཡ་ཁོ་སྡེ་པ་མང་པོ་ཡོད་རེད་པ། སྡེ་པ་ཟེར་ཡ་དེ་ད་ཁོ་ཅིག་ཉན་ཐོས་ཀྱི་སྡེ་པ། ཉན་ཐོས་ཀྱི་གྲུབ་མཐའ་མང་པོ་ཡོད་རེད་པ། བྱས་ཙང་ཡང་ཁོ་རང་གྲུབ་མཐའ་ག་རེའི་ནང་ནས་ཉན་ཐོས་ཀྱི་གྲུབ་མཐའ་ག་རེ་ལ་ཞུགས་པ་ཡིན་ན། ག་རེ་ལ་རབ་ཏུ་བྱུང་བ་ཡིན་ན་ཡག་པོ་ཡོང་གི་འདུག་ཡག་པོ་ཡོད་རེད་བྱས་བྱས་ཨ་ནི་ཁོང་གིས་བཀའ་འདྲི་གནང་ཡིན་པ་རེད། དེ་བཀའ་འདྲི་གནང་དུས་ཙང་ད་ལྟ་ཁོང་གི་གནས་ཚང་གཡར་སའི་གི་གནས་པོ་དེ་གིས། ད་ཁྱོད་རང་མ་འོངས་པ་ལ་ཡང་རབ་ཏུ་བྱུང་བ་ཡིན་ན་ཡང་མུ་མཐུད་ནས་སྔགས་ཀྱི་ཉམས་ལེན་བྱེད་ཀྱི་ཡིན་དང་མ་ཡིན། རབ་ཏུ་ བྱུང་ཚར་བའི་རྗེས་ལ་ཡ་ཨ་ནི་མུ་མཐུད་ནས་སྔགས་ཀྱི་ཉམས་ལེན་བྱས་ནས་བསྡད་ཀྱི་ཡིན་དང་ཡང་ན་རབ་ཏུ་བྱུང་ནས་སྔགས་ཀྱི་ཉམས་ལེན་བྱེད་རྒྱུ་མཚམས་བཞག་གི་ཡིན་ཞེས་བྱས། ཇོ་བོ་རྗེ་ལ་ཡ་ཚུར་བཀའ་འདྲི་ཞུས་པ་ཡིན། ཨ་ནི་དེ་ལ་ཡང་ཇོ་བོ་རྗེ་གིས་ད་ང་རང་རབ་ཏུ་བྱུང་བ་ཡིན་ནའི་སྔགས་ཀྱི་ཉམས་ལེན་དེ་བས་མུ་མཐུད་ནས་བྱེད་ཀྱི་ཡིན་ཞེས་གསུངས་རེད། ཨ་ནི་གནས་པོ་དེ་གིས་ད་དེ་འདྲ་ཡིན་ན་ཨ་ནི་ཁྱོད་རང་ཉན་ཐོས་ཀྱི་སྡེ་པའི་ནང་ལོགས་ནས་ཨ་ནི་དགེ་འདུན་ཕལ་ཆེན་པའི་སྡེ་པ་ལ་ཡང་རབ་ཏུ་བྱུང་བ་ཡིན་ན་ཡག་པོ་ཡོད་རེད། བྱས་བྱས་གང་ལྟར་ད་ཁོ་རང་གི་ག་རེ་ཞུ་བསམ་འཆར་འདྲ་པོ་དེ་ད་ཁྱོད་རང་ཉན་ཐོས་ཀྱི་སྡེ་པ་མང་པོ་ཡོད་པའི་ནང་ལོགས་ནས་ཕལ་ཆེན་སྡེ་པ་ལ་རབ་ཏུ་བྱུང་ན་ཡག་ཤོས་རེད། ཕལ་ཆེན་སྡེ་པ་ལ་རབ་ཏུ་བྱུང་བ་ཡིན་ན་ཏོག་ཙམ་གུ་ཡངས་རབ་ཅིག་མེད་འགྲོ། ད་གུ་ཡངས་རབ་ཅིག་བྱས་བྱས་ད་ག་ན་གསང་སྔགས་ཀྱི་ཉམས་ལེན་བྱེད་ཡག་ལ་ཏོག་ཙམ་གུ་ཡངས་རབ་ཅིག་མེད་འགྲོ། ད་དེ་འདྲ་ཅིག་བཀའ་མོལ་ཅིག་ཡོད་རེད་ད། གང་ལྟར་དེ་འདྲ་བྱས་བྱས་གང་ལྟར་དགེ་འདུན་ཕལ་ཆེན་པའི་སྡེ་པ་ལ་རབ་ཏུ་བྱུང་ན་ཡག་ཡོད་རེད་བྱས་བྱས་ཁོ་རང་གིས་ད་བསམ་འཆར་རུ་དེ་ཕུལ་ཡིན་པ་རེད། ཨ་ནི་བསམ་འཆར་ཕུལ་བ་ནང་བཞིན་བྱས་བྱས་ནས་ཨ་ནི་ཇོ་བོ་རྗེ་དགུང་ལོ་29་བཞེས་པའི་སྐབས་ལ་ཡ་ང་རང་ཚོའི་ད་རྡོ་རྗེ་གདན་གྱི་མ་ཏི་བི་ཧར་ཟེར་ད་དེ་འདྲས་ཀྱི་ད་གཙུག་ལག་ཁང་། ཡང་རྣམ་ཐར་ཁ་ཤས་ནང་ལོགས་ལ་ཨོ་ཏན་ཏ་པུ་རིའི་གཙུག་ལག་ཁང་ལ་རབ་ཏུ་བྱུང་བ་རེད་གསུངས་ཡོད་རེད། གང་ལྟར་ཡང་ད་གང་ལྟར་དགུང་ལོ་29་ལ་ཡ་ཁོང་དགེ་འདུན་ཕལ་ཆེན་པའི་སྡེ་པ། ཕལ་ཆེན་པའི་སྡེ་པ་ནང་ལོགས་ལ་ཡང་ཁོ་དབྱེ་བ་མང་པོ་འདུག་བ། དེའི་ནང་ལོགས་ནས་འཇིག་རྟེན་ལས་འདས་པར་སྨྲ་བའི་སྡེ་པ་ཟེར། འོ་ད་དེ་ལ་ཡང་རབ་ཏུ་བྱུང་། དེ་ཡང་ད་ལྟ་ང་རང་ཚོའི་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་བྱས་བྱས་ད་གང་ལྟར་སྔོན་མ་ཕལ་ཆེར་དེ་གསང་བ་འདུས་པའི་ད་གསང་འདུས་ཡེ་ཤེས་ཞབས་ལུགས་ཟེར་བརྒྱུད་པ་དྲངས་ཡོད་པ་ད་དེ་རེད། སློབ་དཔོན་སྐད་གྲགས་ཆེན་པོ་བྱུང་ཡིན་པ་རེད་བ། གསང་སྔགས་སློབ་དཔོན་སྐད་གྲགས་ཆེན་པོ་བྱུང་ཡིན་པ་རེད། ཁོང་གི་སློབ་བརྒྱུད་དུ་གཏོགས་པ། སྦྱོར་ལམ་བརྙེས་པའི་གི་སློབ་དཔོན་ཤཱི་ལ་རཀྵི་ཏ་ཟེར། འོ་ད་དེའི་སྐུ་མདུན་ལ་ཡང་རབ་ཏུ་བྱུང་། མཁན་པོ་དེ་ཤཱི་ལ་རཀྵི་ཏ་ཞུ་ཡ་རེད། རབ་ཏུ་བྱུང་བའི་མཚན་ལ་ཡང་དི་པཾ་ཀ་ར་ཤྲཱི་ཛྙཱ་ན། དི་པཾ་ཀ་ར་ཤྲཱི་ཛྙཱ་ན་ལབ་དུས་ཙང་ནས་དི་པཾ་ཟེར་ཡ་དེ་མར་མེ་ལ་གོ་གི་ཡོད་རེད་པ། ཀ་ར་ཟེར་ཡ་དེ་མཛད་བྱས། ཤྲཱི་ཟེར་ཡ་དེ་དཔལ་བྱས། ཛྙཱ་ན་ཟེར་ཡ་དེ་ཡེ་ཤེས་བྱས། གང་ལྟར་དཔལ་མར་མེ་མཛད་ཡེ་ཤེས། ད་ལྟ་སློབ་དཔོན་སངས་རྒྱས་ཡེ་ཤེས་ཞབས་ཀྱི་སློབ་བརྒྱུད་དེ་ཚོ་ཚང་མའི་གི་མིང་ལ་ཡང་ཡེ་ཤེས་ཀྱི་མཐའ་ཅན། མིང་གི་མཐའ་མ་དེ་ལ་ཡང་མཚན་གྱི་མཐའ་མ་དེ་ལ་བའི་ཡེ་ཤེས་ཡོད་པ་དེ་འདྲ་རྐྱང་རྐྱང་ཡོད་རེད་ཟེར་ལབ་འདུག་བ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཇོ་བོ་རྗེ་ལ་ཡང་ཨ་ནི་ཡེ་ཤེས་ཀྱི་མཐའ་ཅན་མཚན་གྱི་མཐའ་ལ་ཡང་ཨ་ནི་ཛྙཱ་ན་ཟེར་ཡ་དེ་ཡེ་ཤེས་ཟེར་ཡ་དེ་མཚན་ཡོད་པ་དེ་འདྲ་ཅིག་ཡིན་པ་རེད། ད་དེ་འདྲ་ཡིན་དུས་ད་གང་ལྟར་དགུང་ལོ་29་ལ་ཡང་རབ་ཏུ་བྱུང་བྱས། ད་དེ་ཡང་ང་རང་ཚོའི་འབྲོམ་གྱིས་མཛད་བཞག་པའི་ཇོ་བོའི་བསྟོད་པ་སུམ་ཅུ་པའི་ནང་ལོགས་ལ་ཡང་། འདོད་པའི་ཡོན་ཏན་རྣམས་ལ་མ་ཆགས་ཤིང་། རྒྱལ་སྲིད་འབྱོར་པ་ཕུན་ཚོགས་སྤངས་ནས་ནི། དགེ་འདུན་ཕལ་ཆེན་སྡེ་པའི་དགེ་སློང་མཛད། དཔལ་ལྡན་ཨ་ཏི་ཤ་ལ་གསོལ་བ་འདེབས་ཞེས་གསུངས་ཡོད། ད་དེ་ཡིན་པ་རེད། ད་ཁོང་རབ་ཏུ་བྱུང་བ་ནས་བཟུང་བྱས་ཨ་ནི་བས་རབ་ཏུ་བྱུང་ཡས་ཀྱི་ད་བསྲུང་བྱ་མང་པོ་ཞེ་པོ་ཅིག་ཡོད་རེད་པ། བསྲུང་བྱ་ད་ཆེན་པོ་དེ་ཚོ་ད་བཤད་མ་དགོས་བྱས། བསྲུང་བྱ་ཕྲ་མོ་ཉེས་བྱས་ཕྲ་མོ་དེ་ཚོ་ལ་ཡང་ཁོང་གིས་འཛེམ་ཟོན་ཞེ་དྲག་གནང་བྱས། དཔེར་ན། ད་ལྟ་རྫ་མའི་ནང་ནས་བྱུང་བའི་གི་ཨ་ནི་ཕྱེ་དེ་ཚོ་རྫ་མའི་ནང་ནས་བྱུང་བའི་གི་ད་ག་རེ་ཞུ་དགོས་རེད་ཅིག་ང་རང་ཚོའི་ད་རྩམ་པ་དེ་ཡོད་མ་རེད་པ། རྒྱ་གར་ལ་རྩམ་པ་དེ་ཡོད་མ་རེད། ད་ཡིན་ནའི་ཅིག་རྫ་མའི་ནང་ནས་བྱུང་བའི་གྲོ་ཕྱེ་དེ་ཚོ་ཡང་གསོལ་གི་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྫ་མ་དེ་ཆང་བསྙལ་སའི་གི་སྣོད་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཆང་བསྙལ་སའི་གི་སྣོད་ནས་བྱུང་བའི་གི་ཨ་ནི་ཟ་མ་དེ་ཚོ་ཟ་རུང་གི་མ་རེད་བྱས་བྱས། འདི་འདྲ་བྱས་བྱས་གང་ལྟར་ཐ་ན་ཅིག་ཁོ་ར་རྫ་མ་དེའི་ནང་ཆང་བསྙལ་གི་མེད་པ་ཡིན་ན། ནམ་རྒྱུན་ཅིག་རྫ་མའི་ནང་ལོགས་ལ་ཆང་བསྙལ་ཡག་གི་ལུགས་སྲོལ་ཡོད་པ་ཡིན་དུས་ཙང་ནས་རྫ་མའི་ནང་ནས་བྱུང་བའི་གི་ཨ་ནི་གྲོ་ཕྱེ་དེ་ཚོ་ཡིན་ན་ཡང་གསོལ་གི་ཡོད་མ་རེད། དེ་མི་གསོལ་བའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྫ་མ་དེ་ཚོ་ཨ་ནི་ཆང་ག་རེ་སྦང་སའི་གི་སྣོད་ཡིན་དུས་ཙང་ནས་དེ་ལས་བྱུང་བའི་གི་ཨ་ནི་ཆང་སྦང་སའི་གི་སྣོད་ལས་བྱུང་བའི་གི་རྫས་ཟས་ན་འགྲིག་གི་མ་རེད་ཅེས་གསུངས་ཡོད་རེད། ད་དེའི་རྒྱུ་མཚན་གཅིག་ག་རེ་ཟེར་ན། ད་ལྟ་དགེ་འདུན་ཕལ་ཆེན་པའི་སྡེ་པའི་ནང་ལོགས་ལ་ཡང་ཆང་དེ་རྩ་བའི་སྡོམ་པ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་འདྲའི་གསུང་སྲོལ་ཅིག་ཡོད། ད་ཡིན་ནའི་དགེ་འདུན་ཕལ་ཆེན་པའི་སྡེ་པའི་གི་ དགེ་འདུན་ཕལ་ཆེན་པའི་འདུལ་བའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་ཆང་དེ་རྩ་བའི་སྡོམ་པ་ཟེར་བ་རེད་པས། ང་རང་ཚོས་ནམ་རྒྱུན་རྩ་བཞི་ཆང་ལྔ་ཟེར་ཅིག་བཤད་ཀྱི་ཡོད། ནམ་རྒྱུན་ང་ཚོས་རྩ་བཞི་ཆང་ལྔ་ཟེར། རྩ་བ་བཞི་དང་ཆང་དང་ལྔ་ཟེར་བྱས་ད་གང་ལྟར་ནམ་རྒྱུན་བག་ཡངས་ཆེན་པོ་གསུངས་པའི་སྐབས་ལ་ཡ། ཨ་ནི་རྩ་བཞི་ཆང་ལྔ་མ་གཏོགས་པའི་གི་ཨ་ནི་གཞན་དག་ཐམས་ཅད་ལ་བག་ཡངས་ཡོད། ཨ་ནི་ད་རྩ་བ་བཞི་ལ་བག་ཡངས་མེད་པ་བྱས། དེའི་སྒང་ལ་ཡང་ཆང་དེ་ཨ་ནི་ཉེས་པ་ཀུན་གྱི་འབྱུང་གནས་ཡིན་དུས་ཙང་དེ་ལ་བག་ཡངས་ཡོད་མ་རེད། གཞན་དག་ཚང་མ་ལ་ཡང་བག་ཡངས་གནང་བའི་སྐབས་ཡོད་བྱས་བྱས་ང་ཚོས་ནམ་རྒྱུན་ཅིག་གསུང་གི་ཡོད་རེད་པ། ཡིན་ན་དགེ་འདུན་ཕལ་ཆེན་པའི་སྡེ་པ་ལ་ཡང་ཨ་ནི་ད་ལྟ་ཆང་དེ་ད་རྩ་བའི་གི་སྡོམ་པ་ཡིན་དུས་ཙང་ད་ག་ད་ཕལ་ཆེར་རྩ་སྡོམ་ལྔའི་བཟོ་འདྲ་ཅིག་ཡོད་རེད་བྱས་བྱས་ད་དེ་འདྲའི་གསུང་སྲོལ་ཅིག་ཡོད་པ་འདྲ། ཡིན་ན་ཡང་ངས་སྔོན་མ་ད་ལྟ་རྒྱ་ཡིག་གི་ནང་ལོགས་ལ་ཡང་དགེ་འདུན་ཕལ་ཆེན་སྡེ་པའི་གི་འདུལ་བ་ཡོད་རེད་པ། དེ་ལ་ཅིག་ཁྱུག་ཙམ་བལྟས་ཡིན་པས། དེའི་ནང་ལོགས་ལ་ཕལ་ཆེར་ཆང་དེ་རྩ་བའི་སྡོམ་པའི་ནང་ལ་བཞག་གི་མེད་པའི་བཟོ་ཞིག་དེ་འདྲ་ཞིག་འདུག་ག་ད་དེ་འདྲའི་གསུང་སྲོལ་ཅིག་ཡོད་པ་ཡིན། ད་དེ་འདྲ་བྱས་པ། ད་གཤམ་ལ་ཡང་ཇོ་བོ་རྗེ་གི་མཚན་ཐོགས་ཚུལ་གྱི་ཐོག་ནས་ད་འགྲེལ་བཤད་རེ་ཏོག་ཙམ་ཞུས་པ་ཡིན་ན་བསམ་སོང་། སྤྱིར་བཏང་ད་ཇོ་བོ་རྗེ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རབ་ཏུ་བྱུང་བའི་གི་མཚན་ལ་ཡང་དཱི་པཾ་ཀ་ར་ཤྲཱི་ཛྙཱ་ན་ཞེས་ཞུ་གི་ཡོད་རེད། དཔལ་མར་མེ་མཛད་ཡེ་ཤེས་ཞེས་ཞུ་གི་ཡོད་རེད། ད་དེ་ཁོ་རབ་ཏུ་བྱུང་བའི་མཚན་ཆགས། མཁན་པོས་གནང་བའི་མཚན་ཆགས། དེ་མ་ཡིན་པའི་གི་ད་ལྟ་ཇོ་བོ་རྗེ་ལ་ཡང་མཚན་གྱི་རྣམ་གྲངས་མང་པོ་ཞེ་དྲག་ཡོད། དཔེར་ན་དེའི་ནང་ལོགས་ནས་རྒྱ་གར་སྐད་ཀྱི་ཐོག་ལ་མཚན་སྐད་གྲགས་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ཨ་ཏི་ཤ་ཞུ་ཡ་དེ་ཡོད་རེད། ཨ་ཏི་ཤ་ཞུ་ཡ་དེ། ཨ་ཏི་ཤ་ཞུ་ཡ་དེ་ད་བོད་སྐད་དུ་བསྒྱུར་བ་ཡིན་ན་ཕུལ་བྱུང་ངམ་ཕུལ་དུ་ཕྱིན་པའི་དོན་དག་རེད། ད་དེ་ལ་ཡང་འགྲེལ་བཤད་རྒྱབ་པའི་སྐབས་ལ་ཡང་ཁ་ཤས་ཀྱིས་ཨ་ཏི་ཨ་ཏི་ཟེར་ཡ་དེ་ལྷག་པ། ཨ་ཤ་ཟེར་ཡ་དེ་བསམ་པ། དེ་གཉིས་གཉིས་མཚམས་སྦྱར་ཡོང་དུས་ཙང་ཨ་ཏི་ཡ་ཤ་ལབ་དུས་ཙང་ནི་ལྷག་པའི་བསམ་པ་དང་ལྡན་པ་ཟེར་ཡ་ཅིག་ལ་གོ་གི་ཡོད་རེད། ཡང་ཁ་ཤས་ཀྱིས་འགྲེལ་བཤད་རྒྱག་དུས་འགྲེལ་བཤད་རྒྱག་ལུགས་གཅིག་ལ་ཡང་ཨ་ཏི་ཟེར་ཡ་དེ་ཤིན་ཏུ་ཟེར་ཡ་ལ་གོ་གི་ཡོད་རེད། ཤཱན་ཏི་ཟེར་ཡ་དེ་ཞི་བ་ལ་གོ་གི་ཡོད་རེད། དེ་གཉིས་གཉིས་མཚམས་སྦྱར་ཡོང་དུས་ཙང་ནི་ཨ་ཏི་ཤ་ཟེར་ལབ་དུས་ཙང་ནི་ཤིན་ཏུ་ཞི་བ་ཟེར་ཡ་ཅིག་ལ་གོ་གི་ཡོད་རེད། ཡང་འགྲེལ་བཤད་གཞན་པ་རྒྱག་སྟངས་གཅིག་ལ་ཡ། ཨ་ཟེར་ཡ་དེ་གི་རྣལ་འབྱོར་པ་ང་རང་ཚོ་ཨ་བ་དྷུ་ཏི་པ་ཟེར་ཡ་དེ་ལ་གོ་གི་ཡོད་རེད། ཏི་ཟེར་ཡ་དེ་ཨ་ནི་པཎྜི་ཏ་ལ་ཡ་གོ་གི་ཡོད་རེད། ཨ་ནི་ཤ་ཟེར་ཡ་དེ་ནམ་རྒྱུན་དགེ་སྦྱོང་ཆེན་པོ་ལ་གཅིག་ལ་གོ་བ་རེད་ད། དགེ་སྦྱོང་ཆེན་པོ་ལ་ཡ་ཡང་ཁོ་རང་ལེགས་སྦྱར་སྐད་ལ་ད་ལྟ་ལམ་སང་དྲན་གྱི་མི་འདུག་ད་གང་ལྟར་དགེ་སྦྱོང་ཆེན་པོ་ལ་ཡ། ཤ་ཡི་ཁོ་མཚན་གྱི་ནང་ལོགས་ལ་ཤ་ཡི་ཚིག་ཅིག་ཡོད་པ་ཡིན་པ་རེད། དེ་འདྲས་ཀྱི་འགྲེལ་བཤད་རྒྱབ་ལུགས་ཅིག་ཡོད་པ་ཡིན་པ་རེད། གང་ལྟར་ཨ་ཏི་ཤ་ཟེར་ཡ་དེ་ད་གང་ལྟར་ཁོང་གི་ཅིག་མཚན་སྐད་གྲགས་ཆེ་ཞིག་ཆགས་བསྡད་ཡོད། ད་ཨ་ཏི་ཤ་ཟེར་ཡ་གི་མཚན་དེ་ག་འདྲས་སེ་ཐོབ་པ་རེད་ལབ་པ་ཡིན་ན། ད་དེ་ལ་ཡང་གསུང་སྟངས་གཉིས་ཡོད་པ་ཡིན་པ་རེད། གཅིག་དེ་ད་ལྟ་པཎ་ཆེན་བསོད་ནམས་གྲགས་པའི་གི་བཀའ་གདམས་ཆོས་འབྱུང་ཡིད་ཀྱི་མཛེས་རྒྱན་གྱི་ནང་ལོགས་ལ་ཡ། ལྷ་བླ་མ་ཡེ་ཤེས་འོད་ཀྱིས་ཨ་ནི་མཚན་དེ་བཏགས་པ་རེད། དེ་བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཇོ་བོ་རྗེ་འདི་ཅིག་མཁྱེན་པ་དང་ཐུགས་རྗེ་ཕུལ་དུ་བྱུང་བ། ཁོང་མཁྱེན་རབ་ཕུན་སུམ་ཚོགས་པ་ཡོད་པ་བྱས། ཨ་ནི་དེའི་སྒང་ལ་ཡང་པའི་ཐུགས་རྗེ་ཕུན་སུམ་ཚོགས་པ་ཅིག་སྙིང་རྗེ་བས་གཞན་དང་མི་འདྲ་བའི་གི་སྙིང་རྗེ་ཕུལ་དུ་བྱུང་བ་ཅིག་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ད་རྒྱ་གར་གྱི་པཎྜི་ཏ་གཞན་ལས་ཀྱང་ཁྱད་པར་དུ་འཕགས་པ། བསྟན་པ་རིན་པོ་ཆེ་པས་ཅིག་མ་གསལ་བ་གསལ་བར་ནུས་པ། ད་དེ་འདྲ་ཅིག་ཡིན་པ་མཇལ་བྱས་ནས་ཨ་ནི་ཨ་ཏི་ཤ་ཟེར་ཡག་གི་མཚན་གྱི་ཆེ་བསྟོད་དེ་ཕུལ་བ་རེད། ད་དེ་གསུང་སྲོལ་གཅིག་རེད། གསུང་སྲོལ་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་ས་སྐྱ་པ་ཀུན་དགའ་བསོད་ནམས་ཀྱི་བཀའ་གདམས་ཆོས་འབྱུང་ངོ་མཚར་རྒྱ་མཚོ་གི་ནང་ལོགས་ལ་ཡང་། རྒྱལ་པོ་དྷརྨ་པཱ་ལ་ཟེར། པཱ་ལའི་གི་རྒྱལ་པོ་དྷརྨ་པཱ་ལ་གིས་ཨ་ནི་ཇོ་བོ་རྗེ་དེ་རྒྱ་གར་གྱི་པཎ་གྲུབ་ཐམས་ཅད་ཀྱི་ནང་ནས་ཁྱད་པར་དུ་འཕགས་པ་ཡིན་པ་གཟིགས་བྱས་ནས། ཨ་ནི་ཁོང་བི་ཀ་མ་ཤི་ལ་ལ་གདན་དྲངས། ཨ་ནི་མཚན་ཡང་ཨ་ཏི་ཤ་བྱས་བྱས། ཨ་ནི་མཚན་གྱི་ཆེ་བསྟོད་ཕུལ་བ་རེད། དེ་འདྲའི་ཅིག་གསུང་སྲོལ་ཅིག་ཡོད། ཡིན་ན་ཡང་རྒྱལ་པོ་དྷརྨ་པཱ་ལ་དེ་ད་ལྟ་པཱ་ལའི་རྒྱལ་རབས་ཀྱི་ནང་གི་རྒྱལ་པོ་དྷརྨ་པཱ་ལ་དེ་གིས་ཕུལ་བ་རེད་ཟེར་ན་ཏོག་ཙམ་དུས་ཚོད་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་ན། རྒྱལ་པོ་དྷརྨ་པཱ་ལ་དེ་དུས་རབས་བརྒྱད་པའི་གི་ནང་ལ་བྱུང་བསྡད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ ཨ་ཏི་ཤ་ཟེར་ཡག་གི་མཚན་ཕུལ་མཁན་དེ་ཕལ་ཆེར་བྱང་ཆུབ་འོད་ཀྱིས་ཕུལ་བ་རེད་གསུང་ཡག་དེ་ཏོག་ཙམ་ཅིག་ག་རེ་ཟེར་ཅིག་རྒྱུ་མཚན་དང་ལྡན་པ་ཟེར་ན་འདྲ་འདུག་དངོས་ཡོད་གནས་ཚུལ་ལ་ཡང་དེ་བདེན་པ་མེད་འགྲོ་བསམ་བསམ་རུ་ཞིག་ཡོད་རེད། ཡིན་ན་དེ་ད་དུང་བརྟག་དཔྱད་བྱེད་དགོས་ཡག་རེད་ཤག་ད་ཡང་བོད་ལ་ཡང་ཇོ་བོ་རྗེ་གི་མཚན་ཡོངས་སུ་གྲགས་པ་ཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ནང་གི་ཇོ་བོ་རྗེ་ཞེས་ཅིག་ཞུ་ཡག་དེ་རེད་བ། ད་ཇོ་བོ་ཟེར་ཡག་ཇོ་བོ་རྗེ་ཞུ་ཡག་དེ་ག་རེ་ཟེར་ན། ད་ལྟ་ང་ཚོའི་ད་ལྟ་དབུས་ལྷ་སའི་གི་ཇོ་བོ་རྣམ་པ་གཉིས་ལ་ཡང་ང་རང་ཚོ་ནམ་རྒྱུན་ཇོ་བོ་ཇོ་བོ་ཞེས་ཞུ་གི་ཡོད་རེད་བ། རྗེ་ཟེར་ཡག་གི་ཚིག་དེ་ཚིག་གི་མཚན་གྱི་ཟུར་དེ་མེད་པ་རེད་མ་གཏོགས་གཞན་ནམ་རྒྱུན་ཇོ་བོ་ཇོ་བོ་ཞུ་གི་ཡོད་རེད། ཇོ་བོ་ཟེར་ཡག་དེ་བོད་སྐད་ནང་ལོགས་ལ་ཨ་ནི་མཚམས་མཚམས་ཅིག་སོ་སོའི་གི་རྒྱལ་པོ་དང་དཔོན་པོ་དེ་ཚོ་ལ་ཡང་ཨ་ནི་ཇོ་བོ་བྱས་བྱས་ལབ་སྲོལ་ཅིག་ཡོད་པ་ཡིན་པ་རེད། མཚམས་མཚམས་སོ་སོ་ལས་རྒན་པའི་གི་མི་དེ་ཚོ་ལ་ཡང་ཨ་ནི་ཇོ་བོ་བྱས་བྱས་ལབ་སྲོལ་ཅིག་ཡོད་པ་རེད། དཔེར་ན་སོ་སོའི་གི་སྤུན་ཀྱག་རྒན་པ་དེ་ཚོ་ལ་ཡང་ཨ་ཇོ་ཟེར་ཡག་འདྲ་བོ་དང་ཇོ་ཇོ་ཟེར་ཡག་འདྲ་བོ། ཇོ་ལགས་ཟེར་ཡག་འདྲ་བོ། ད་དེ་འདྲའི་གི་ཚིག་དེ་འདྲ་བེད་སྤྱོད་གཏོང་གི་འདུག་ག་ཡང་མཚམས་མཚམས་ཇོ་བོ་ཟེར་ཡག་དེ་ག་འདྲ་ཅིག་གོ་གི་ཡོད་རེད་ཟེར་ན། དཔེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ལྷ་སའི་གི་ཇོ་བོ་ལྟ་བུ། ལྷ་སའི་གི་ཇོ་བོ་གཙོ་བོ་སྟོན་པ་ལོངས་སྐུའི་ཆ་ལུགས་ཅན་དེ་ཚོ་ལ་ཡང་ང་ཚོས་ནམ་རྒྱུན་ཇོ་བོ་བྱས་བྱས་ཞུ་ཡག་གི་ལུགས་སྲོལ་ལུགས་སྲོལ་རེད་འདུག་ག་སྤྱིར་བཏང་སངས་རྒྱས་སྟོན་པ་བཅོམ་ལྡན་འདས་ཡིན་པ་བྱས། ཡིན་ན་ཡང་དེ་ལ་ཡང་ལོངས་སྐུའི་གི་སྤྲུལ་གཞི་དང་དེ་འདྲ་ཡོད་པ་དེ་ཚོ་ལ་ཡང་ཨ་ནི་ཇོ་བོ་བྱས་བྱས་དམིགས་བསལ་གྱི་འབོད་སྲོལ་དེ་འདྲ་ཡོད་བསྡད་པ་བྱས། མདོར་ན་ཇོ་བོ་ཟེར་ཡག་དེ་བོད་སྐད་ནང་ལ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན། གཙོ་བོའམ་མཆོག་ཏུ་གྱུར་པ། ཡང་ན་ཅིག་སོ་སོའི་གི་དཔེ་ཅིག་གལ་ཆེན་པོ་བརྩི་ས། སོ་སོའི་གི་བརྩེ་བ་ཆེན་པོ་ཡོད། དེ་འདྲའི་ཅིག་གི་ཨ་ནི་མི་དེ་ཚོ་ལ་ཡང་མིའམ་ཡང་ན་ལྷའམ་དེ་ཚོ་ལ་ཡང་ཨ་ནི་ག་ལ་ཅིག་ཇོ་བོ་ཟེར་བྱས་འབོད་སྲོལ་ཡོད་དེ་དེ་འདྲ་ཞིག་རེད། གང་ལྟར་གཅེས་གཅེས་བྱས་གཅེས་གཅེས་བྱས་ནས་འབོད་པའི་གི་ཚིག་ཅིག་ཆགས་ཡོད། དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡང་ཇོ་བོ་རྗེ་ཟེར་ལབ་ཡག་དེ་ཨ་ནི་ཇོ་བོ་རྗེ་དེ་ད་བོད་ལ་ཡང་བཀའ་དྲིན་ཆེན་པོ་ཞེ་པོ་བྱས། བོད་པ་ཚོས་ཀྱི་དེ་ཁོང་ལ་ཡང་ད་གང་ལྟར་ཅིག་རྩ་ཆེན་པོ་ཅིག་དང་སྤྱན་དྲངས་ཆེན་པོ་ཅིག་བྱེད་ཀྱི་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་བོད་པ་ཚོས་ཁོང་ལ་ཡང་ཇོ་བོ་རྗེ་ཟེར་འབོད་ཀྱི་ཡོད་རེད། དེ་གིས་ད་ཇོ་བོ་རྗེ་དེ་བོད་པའི་མི་ཚོའི་ནང་སེམས་ཀྱི་ནང་ལོགས་ལ་ཡང་ཅིག་སེམས་ཐག་ཉེ་པོ་ཞེ་པོ་ཡོད་པ་ཅིག་བཀའ་དྲིན་དགའ་ཚོར་ཆེན་པོ་ཡོད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཇོ་བོ་རྗེ་ལ་ཡང་གཞན་དང་མི་འདྲ་བའི་གི་ཨ་ནི་ད་ཅིག་ཇོ་བོ་རྗེ་ཞེས་བྱས་གང་ལྟར་ཅིག་བོད་པའི་གི་མི་ཚོའི་སེམས་པ་ནང་ལོགས་ལ་ཁོང་ལ་ཡང་གཞན་དང་མི་འདྲ་བའི་སེམས་ཚོར་ཡོད་པ་ཅིག་མཐོང་ཆེན་པོ་ཞིག་ཡོད་པ་དེ་ལ་བརྟེན་བྱས་ནས་ཨ་ནི་མཚན་དེ་འདྲ་ཅིག་ཐོབ་པ་ཡིན་པ་རེད། ལགས་སོ། ད་དེ་གི་མཚན་ཐོགས་སྟངས་དེ་གོང་དུ་བཤད། ད་དེ་ནས་རབ་ཏུ་བྱུང་བྱས་བྱུང་ཚར་བའི་རྗེས་ལ་ཡང་ཨ་ནི་ཁོང་གིས་སློབ་སྦྱོང་ག་རེ་ག་རེ་གནང་ཡོད་རེད་ཞུས་པ་ཡིན་ན། ད་ཁོང་དགུང་ལོ་29་ལ་ཡང་རབ་ཏུ་བྱུང་། དེ་ནས་དགུང་ལོ་29་ནས་བཟུང་སྟེ་ཨ་ནི་31་གི་བར་དུ་བླ་མ་མང་པོའི་སྐུ་མདུན་ནས་ཐེག་པ་ཆེ་ཆུང་གི་གཞུང་མང་པོ་གསན་ཡོད་རེད། ད་ནམ་རྒྱུན་དུས་ཚོད་བཞུགས་ས་མང་ཆེ་དེ་ཅིག་གཏན་འཇགས་བཞུགས་ས་སོང་བ་རེད། བཞུགས་ས་མང་ཆེ་སློབ་སྦྱོང་གནང་ས་མང་ཆེ་དེ་ག་པར་རེད་ཟེར་ན། གཙོ་བོ་དེ་བི་ཀྲ་མ་ཤི་ལ་གི་གཙུག་ལག་སློབ་གཉེར་ཁང་། ད་ནང་བཞིན་ཨོ་ཏན་ཏ་པུ་རི་གི་གཙུག་ལག་སློབ་གཉེར་ཁང་ཟེར། ད་འདི་འདྲའི་སྐབས་དེ་དུས་སྐད་གྲགས་ཆེན་པོ་ཡོད་བསྡད་པའི་གཙུག་ལག་སློབ་གཉེར་ཁང་གཉིས་འདུག་བ། ད་དེ་གཉིས་ཀྱི་ནང་ལོགས་ནས་བི་ཀྲ་མ་ཤི་ལ་དེ་སྐབས་དེ་དུས་ཙང་ནས་ཨ་ནི་སྐད་གྲགས་ཆེན་པོ་ཞེ་དྲག་ཡོད་བསྡད་པ་བྱས། སྐབས་དེ་དུས་ད་ནཱ་ལེནྡྲ་དེ་ག་ལེ་ག་ལེ་ཅིག་ཏོག་ཙམ་ཅིག་ག་ཤོར། སྐད་གྲགས་ད་ག་ཙམ་མེད་པ་བྱས། བི་ཀྲ་མ་ཤི་ལ་དེ་སྐབས་དེ་དུས་ནཱ་ལེནྡྲ་ལས་ཀྱང་ཕལ་ཆེར་སྐད་གྲགས་ཆེ་རེད་པ་ཅིག་དར་རྒྱས་ཆེ་ཡོད་པ་ཅིག་དེ་འདྲ་ཅིག་གི་དུས་ཚོད་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཁོང་དུས་ཚོད་མང་པོ་ཅིག་ལ་ཡང་ཅིག་གསན་སྦྱོང་གནང་ས་མང་པོ་ག་ཚོད་མང་ཆེ་བ་དེ་བི་ཀྲ་མ་ཤི་ལའི་གཙུག་ལག་སློབ་གཉེར་ཁང་ཞིག་ཨོ་ཏན་ཏ་པུ་རི་གཙུག་ལག་སློབ་གཉེར་ཁང་དེ་ཡང་ད་ལྟ་ག་ཞུ་བ་ད། ཕལ་ཆེར་རྡོ་རྗེ་གདན་གྱི་ཉེ་འཁོར་དུ་ཕལ་ཆེར་ཡོད་པའི་སྐད་ཆ་རེད་པ། ད་དེ་གཉིས་པོ་དེ་སྐབས་དེ་དུས་ད་ཅིག་ཇོ་བོ་རྗེ་བཞུགས་བསྡད་པའི་སྐབས་ལ་ཡང་རྒྱ་གར་གྱི་ནང་པའི་གི་ཆོས་སློབ་སྦྱོང་བྱེད་སའི་གི་གཙུག་ལག་སློབ་གཉེར་ཁང་སྐད་གྲགས་ཆེ་ཤོས་གཉིས་ཡིན་པ་རེད། ད་གཙུག་ལག་སློབ་གཉེར་ཁང་དེ་གཉིས་ཀྱི་སྦྱིན་བདག་གཙོ་བོ་དེ་ཡང་པཱ་ལའི་གི་རྒྱལ་རྒྱུད་ཀྱི་རྒྱལ་པོ་དེ་ཚོ་ཆགས་བསྡད་ཡོད། ད་དེ་ཡང་ཇོ་བོ་རྗེ་གི་ད་ལྟ་བི་ཀྲ་མ་ཤི་ལའི་གི་ མཁན་པོ་ཤི་ལ་རཀྵི་ཏ་ཟེར། དེ་གཙོ་བོར་གྱུར་པའི་གི་ད་མཁས་པ་མང་པོའི་སྐུ་མདུན་ནས་འདུལ་བ། ཐེག་པ་ཆུང་ངུའི་གི་གཞུང་རྩ་བའི་སྡེ་པ་བཞི་ཟེར་ནམ་རྒྱུན་ཅིག་བཤད་ཡ་ཅིག་ཡོད་རེད། རྩ་བའི་སྡེ་པ་བཞི་ཟེར་ལབ་དགོས་ཡ་དེ་ད་ཕལ་ཆེར་དེ་ཡིན་པ་འདྲ། རྩ་བའི་སྡེ་པ་བཞི་ཟེར་ལབ་དགོས་ཡ་དེ་གཙོ་བོ་སྐབས་དེ་དུས་ཙ་ནས་རྒྱ་གར་ལ་ཡ་ཅིག་སྐད་གྲགས་ཆེན་པོ་ཡོད་བསྡད་པའི་གི་ཉན་ཐོས་ཀྱི་སྡེ་པ་བཞི་དེ་དེ་ཡིན་པ་འདྲ། ཕལ་ཆེན་སྡེ་པ་དང་གནས་བརྟན་པའི་སྡེ་པ་དང་མང་བཀུར་བའི་སྡེ་པ་དང་ཐམས་ཅད་ཡོད་གནས་སྡེ་པ་ཞེས་སྡེ་པ་བཞི་ཡོད་རེད་པ། ད་དེ་ཚོའི་གི་འདུལ་བ་དེ་ཚོ་ལ་ཡ་སློབ་སྦྱོང་གནང་བྱས། ད་ཁོ་ཚོ་ལ་ཡང་ཏོག་ཕྱག་ལེན་དེ་ཚོ་སྡེ་པ་སོ་སོ་སོའི་གི་ཕྱག་ལེན་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་། དེའི་ཕྱག་ལེན་མི་འདྲ་མི་འདྲ་ཡོད་པ་དང་དེ་ཚོའི་གི་དབྱེ་བ་དེ་ཚོ་མཁྱེན་བྱས་ནས་ད་གང་ལྟར་ག་རེ་ཞུ་དགོས་རེད་ཅིག་དེ་ཚོ་ལ་ཡང་མཁས་པར་སྦྱངས། ད་ད་ག་ནང་བཞིན་ཨོ་ཏནྟ་པུ་རི་གི་གཙུག་ལག་སློབ་གཉེར་ཁང་ལ་ཡང་ཁོང་གི་བསྟེན་གནང་སའི་གི་བླ་མ་གཙོ་བོ་དེ་དྷརྨ་རཀྵི་ཏ་ཟེར་ཡ་དེ་ཡིན་པ་བྱས། དྷརྨ་རཀྵི་ཏའི་སྐུ་མདུན་ནས་བྱེ་བྲག་ཏུ་བཤད་མཛོད་བཤད་པ་ཆེན་མོ་ཟེར་བྱས། དགྲ་བཅོམ་པ་ཉེར་སྦས་ཀྱིས་མཛད་བཞག་པ་བམ་པོ་800་ལྷག་ཙམ་ཡོད་བསྡད་པ་ཅིག་དེ་འདྲ་ཞིག་ཡོད་རེད། དེ་གསན་སྦྱོང་གནང་བ་རེད། ད་དེའི་གི་གཞུང་ཆེན་པོ་དེ་གསན་སྦྱོང་གནང་དུས་ཙ་ནས་ནམ་རྒྱུན་ཡིན་ན་ལོ་12་ཙམ་འགོར་གྱི་རེད། ཡིན་ན་ཡང་ཇོ་བོ་རྗེ་དེ་ཁོ་རང་བརྩོན་འགྲུས་ཆེན་པོ་ཞེ་པོ་ཡོད་པ་ཅིག་སྡུག་རུས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ཙ་ནས་ཨ་ནི་ལོ་7་གྱི་ནང་ལོགས་ལ་ཡང་སློབ་སྦྱོང་གནང་ཐུབ་པ་རུ་དེ་འདྲ་བྱུང་ཡིན་པ་རེད། དེ་ནས་ཐེག་པ་ཆེན་པོའི་གི་སྡེ་སྣོད་འདི་ཚོ་གསན་བསམ་གནང་ས་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སློབ་དཔོན་ཤཱནྟི་པ་ཟེར་ཡ་དེ་ཆགས། སློབ་དཔོན་ཤཱནྟི་པ་ཟེར་ཡ་དེ་ད་ལྟ་བི་ཀྲ་མ་ཤི་ལའི་གི་ཤར་སྒོ་སྲུང་བའི་པཎྜི་ཏ། ང་ཚོས་བི་ཀྲ་མ་ཤི་ལ་ལ་སྐབས་དེ་དུས་ཙ་ནས་ཨ་ནི་ཕྱོགས་བཞི་ལ་ཡང་སྒོ་སྲུང་པཎྜི་ཏ་རེ་རེ་ཡོད་རེད་པ། ཁོང་ཤར་སྒོ་སྲུང་བའི་གི་ཨ་ནི་པཎྜི་ཏ་དེ་ཆགས་བསྡད་ཡོད་རེད། ཨ་ནི་སྔོན་མ་ནཱ་རོ་པ་དེ་བྱང་སྒོ་སྲུང་བའི་པཎྜི་ཏ་རེད་པ། རྒྱལ་པོ་ད་ག་རེ་ཞུ་དེའི་སྔོན་ལ་ཡང་བྱང་སྒོ་སྲུང་བའི་པཎྜི་ཏ་ཆགས་བསྡད་ཡོད། ཁོང་ཤར་སྒོ་སྲུང་བའི་པཎྜི་ཏ་ཆགས་བསྡད་ཡོད། གང་ལྟར་ཤཱནྟི་པ་ཞུ་ཡ་དེ་སྐབས་དེ་དུས་ཙ་ནས་ཨ་ནི་རྒྱ་གར་གྱི་རྩོད་དུས་ཀྱི་ཐམས་ཅད་མཁྱེན་པ་བྱས་བྱས་གང་ལྟར་སྐད་གྲགས་ཆེན་པོ་ཞེ་པོ་ཡོད་བསྡད་པ་ཅིག་རེད། རྒྱ་གར་ལ་ཡང་ཕེབས་མྱོང་བའི་གི་བོད་ཀྱི་བླ་མ་འབྲོག་མི་ལོ་ཙཱ་བ་དང་མར་པ་ལོ་ཙཱ་བ་དང་འགོས་ཁུག་པ་ལྷས་བཙས་ལ་སོགས་པ་དེ་འདྲའི་གི་བླ་མ་མང་པོའི་གི་བླ་མ་ལ་བསྟེན་མྱོང་བ་བྱས་བྱས་ད་གང་ལྟར་ཁོང་བོད་དང་འབྲེལ་བ་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་ད་ག་ནང་བཞིན་སྐབས་དེ་དུས་ད་པཎ་ཆེན་ནཱ་རོ་པའི་རྗེས་ལ་ཡང་ཤཱནྟི་པ་དེ་རྒྱ་གར་ལ་མཁས་པ་སྐད་གྲགས་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་ཟེར། ཕལ་ཆེར་ཇོ་བོ་རྗེ་ལས་ཀྱང་ཤཱནྟི་པ་དེ་སྐད་གྲགས་ཆེ་ཡོད་འདྲ།